རྒྱ་རིགས་ཀྱི་སྒྱུ་རྩལ་ཚའེ་གོ་ཆང་ཟེར་བ་ཞིག་གིས་གཞིས་ཀ་རྩེའི་རྒྱལ་རྩེ་རྫོང་དུ་སྤེལ་བའི་ཤོག་སྦག་གི་སྒྱུ་རྩལ་གྱི་བྱེད་སྒོ་དེས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཇི་ཙམ་བྱུང་ཡོད་དམ། ཡང་སྙིང་གནས་སྟངས་དེ་སྔ་ཕྱིའི་བརྒྱུད་རིམ་དང་དེའི་རྒྱབ་ལྗོངས། སྒྱུ་རྩལ་བ་ཚའེ་གོ་ཆང་ཟེར་ན་སུ་རེད། ལས་གཞི་དེ་སུས་རྒྱབ་སྐྱོར་བྱས་ཡོད་རེད། ལས་གཞི་དེ་བརྒྱུད་བོད་པའི་སྤྱི་ཚོགས་དང་སྒྱུ་རྩལ་བའི་ཁྲོད་ལ་བསམ་ཚུལ་གང་དང་གང་སླེབས་ཡོད་པའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཟླ་བ་9་པའི་ཚེས་19་ཉིན་རྒྱ་རིགས་ཀྱི་སྒྱུ་རྩལ་ཚའེ་གོ་ཆང་ཟེར་བ་ཞིག་གིས་གཞིས་ཀ་རྩེའི་རྒྱལ་རྩེ་རྫོང་དུ་སྤེལ་བའི་མེ་མདའི་རྫས་ཡོད་པའི་ཤོག་སྦག་བེད་སྤྱོད་བྱས་ནས་རི་རྩེར་འབྲུག་འཛེགས་པ་ཞེས་པའི་སྒྱུ་རྩལ་གྱི་ལས་གཞི་ཞིག་སྤེལ་ཡོད་པ་རེད། ལས་གཞི་དེའི་སྐབས་ཚོན་མདོག་སྣ་ཚོགས་ཡོད་པའི་མེ་མདའི་རྫས་ཀྱི་ཤོག་སྦག་སྟོང་ཕྲག་མང་པོ་དུས་གཅིག་ཏུ་སྤར་ནས་ནམ་མཁའ་ནས་པར་ལེན་བྱས་ཡོད་པ་རེད། སྐར་ཆ་ཁ་ཤས་རིང་གི་ཁྲ་ཁྲ་སིལ་སིལ་གྱི་སྒྱུ་རྩལ་གྱི་ལས་གཞི་དེ་མཇུག་བསྒྲིལ་བའི་རྗེས་སུ། བོད་ཀྱི་ཁུལ་དེའི་ཁོར་ཡུག་དང་དེའི་ཉེ་འཁོར་སུ་ཡོད་པའི་སྲོག་ཆགས་ཚོར་གནོད་སྐྱོན་ག་ཚད་བཏང་ཡོད་དམ། ཡང་སྙིང་སྒྱུ་རྩལ་བ་ཚའེ་ཡིས་བོད་ཀྱི་ཁོར་ཡུག་དང་སྲོག་ཆགས་ཀྱི་གནས་བབ་ལ་བསམ་བློ་བཏང་ཡོད་དམ། བརྙན་དེ་མཐོང་པའི་རྗེས་ཁྱེད་རང་ལ་ཡང་བསམ་ཚུལ་མ་བདེ་བ་ཞིག་ཡོང་རྒྱུ་ཡིན་པ་གསལ་པོ་རེད། སྒྱུ་རྩལ་བ་ཚའེ་ཡིས་ལས་གཞི་དེ་སྤེལ་བའི་རྗེས་བོད་ནང་དང་རྒྱལ་སྤྱིའི་ཐོག་མི་སེར་དཀྱུས་མ་དང་སྒྱུ་རྩལ་བ། ཤེས་ཡོན་ཅན་སོགས་མང་པོ་ཞིག་གིས་སྐྱོན་བརྗོད་ཆེན་པོ་ཞིག་བྱས་སོང་། དཔེར་ན། བོད་ནང་དུ་བཞུགས་པའི་བུད་མེད་རྩོམ་པ་པོ་གྲགས་ཅན་ཚེ་རིང་འོད་ཟེར་ལགས་ཀྱིས་སྤྱི་ཚོགས་དྲ་རྒྱའི་ཐོག་ཏུ་ཚའེ་གོ་ཆང་གིས་བོད་ཀྱི་ཁོར་ཡུག་སྣང་མེད་བཏང་བའི་བྱ་སྤྱོད་དེར་སྐྱོན་བརྗོད་བྱས་འདུག་ལས་གཞི་དེ་ནི་བོད་ཀྱི་ཁོར་ཡུག་དང་ཡུལ་སྲོལ་གོམས་གཤིས། རིག་གཞུང་སོགས་ལ་གུས་ཞབས་མེད་པར་རྡོག་རོལ་བཏང་བ་ཞིག་དང་། སྒྱུ་རྩལ་བ་ཚའེ་གོ་ཆང་གིས་ཤོག་སྦག་སྤར་བའི་རི་བོ་དེར་འབྲུག་གི་རི་བོ་ཞེས་མིང་གསར་དུ་བཏགས་པ་དེར་འོད་ཟེར་ལགས་ཀྱིས། རི་དེ་ནི་བོད་ཀྱི་མི་རབས་མང་པོའི་གོང་ནས་མིང་བཏགས་ཡོད་པས་གསར་དུ་མིང་བཏགས་དགོས་དོན་མེད། བསམ་བློ་དེ་ནི་མི་སེར་སྤེལ་ཡུལ་གྱི་བསམ་བློ་རེད་ཅེས་སྐྱོན་བརྗོད་བྱས་འདུག་དེ་དང་ཕྱོགས་མཚུངས་རྒྱ་རིགས་སྒྱུ་རྩལ་བ་ཨའེ་ཝེ་ཝེ་གིས་ཁོར་ཡུག་གནོད་སྐྱོན་བཏང་བར་སྐྱོན་བརྗོད་དང་། བྱ་སྤྱོད་དེ་ཚོ་ནི་ཧན་མི་རིགས་ཀྱིས་བོད་ཀྱི་རིག་གཞུང་ལ་བཙན་གནོན་དང་འཇིགས་སྐུལ། མ་རུངས་ཀྱི་སྤྱོད་ཚུལ་ཞིག་ཡིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་ལ་མཐོང་ཆུང་ཁྱད་གསོད་ཀྱི་ཚད་དམའ་ཤོས་ཤིག་སླེབས་ཡོད། དུས་ད་ཆ་བོད་ཀྱི་དྭངས་གཙང་གི་ཆུ་བོ་དང་མཛེས་སྡུག་ལྡན་པའི་རི་བོ་རྣམས་མཐོང་ཡ་མེད་པར་གྱུར་བ་རེད་ཅེས་སྐྱོན་བརྗོད་བྱས་འདུག་གཞན་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡོད་པའི་སྒྱུ་རྩལ་བའི་རུ་ཁག་ཁ་ཐོག་སྒྱུ་རྩལ་ཁང་གིས་ཀྱང་སྒྱུ་རྩལ་བ་ཚའེ་གོ་ཆང་གིས་སྒྱུ་རྩལ་གྱི་ལས་གཞི་དེའི་འོག་བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་བཏང་བར་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་སོང་། ཡང་སྙིང་སྒྱུ་རྩལ་བ་ཚའེ་གོ་ཆང་ཟེར་ན་སུ་རེད། ལས་གཞི་དེར་སུས་རྒྱབ་སྐྱོར་བྱས་ཡོད་རེད། ད་ལྟ་རང་ལོ་63་ཡིན་པའི་ཚའེ་གོ་ཆང་ནི་རྒྱ་རིགས་ཀྱི་སྒྱུ་རྩལ་བ་ཞིག་ཡིན་པ་དང་། སྤྱི་ལོ་2008་ལོ་ཨོ་ལིམ་པིག་རྩེད་འགྲན་གྱི་བྱེད་སྒོའི་སྒོ་འབྱེད་ཀྱི་མཛད་སྒོའི་སྐབས་སུ་ཤོག་སྦག་གི་རྔམ་སྟོན་དེ་ཚའེ་གོ་ཆང་གིས་བཟོས་པ་ཞིག་རེད། དུས་དེ་ནས་བཟུང་སྟེ་ཚའེ་གོ་ཆང་ཡིས་མེ་མདའི་རྫས་ལས་གྲུབ་པའི་ཤོག་སྦག་བེད་སྤྱོད་བྱས་ནས་སྒྱུ་རྩལ་གྱི་ལས་གཞི་སྣ་ཚོགས་ཤིག་སྤེལ་ཡོད། དེ་དང་ཕྱོགས་མཚུངས་ལས་གཞི་དེར་རྒྱབ་སྐྱོར་བྱེད་མཁན་གྱི་གནས་ཚུལ་དེ་དེ་བས་ཀྱང་ཡ་མཚན་ཆེ་བ་ཞིག་འདུག Arcturus ཞེས་པའི་ཚོང་ལས་ཁང་དེ་ནི་ལས་གཞི་དེར་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་དེ་རེད། Arcturus ཞེས་པ་དེ་ནི་སྤྱི་ལོ་1989་ལོར་ཁེ་ན་ཌ་ནང་གསར་འཛུགས་བྱས་པའི་གྱོན་ཆས་བཟོ་སྐྲུན་གྱི་ཚོང་ལས་ཁང་ཞིག་ཡིན་པ་དང་། ཚོང་ལས་ཁང་དེ་རྒྱུན་དུ་ཁོར་ཡུག་སྲུང་སྐྱོབ་ཀྱི་མིང་ཐོག་ནས་ཚོང་ལས་གཉེར་བཞིན་ཡོད་པ་རེད། ལས་གཞི་དེ་སྤེལ་བའི་སྐབས་སུ་ང་ཚོས་དོ་སྣང་བྱུང་ཡ་ཞིག་ལ། སྒྱུ་རྩལ་བ་ཚའེ་གོ་ཆང་གིས་ཚོང་ལས་ཁང་དེའི་གྱོན་ཆས་གོན་ནས་དྲིལ་བསྒྲགས་བྱེད་བཞིན་ཡོད་པ་མཐོང་རྒྱུ་འདུག་ལས་གཞི་དེ་སྤེལ་བའི་རྗེས་སུ་བོད་ཕྱི་ནང་གཉིས་དང་རྒྱལ་སྤྱིའི་ཐོག་སྒྱུ་རྩལ་བ་མང་པོས་ཚའེ་གོ་ཆང་དང་ཚོང་ལས་ཁང་དེ་གཉིས་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་མ་ཟད། ཚོང་ལས་ཁང་དེའི་གྱོན་ཆས་མ་ཉོ་རོགས་སོགས་བསམ་ཚུལ་བརྗོད་མཁན་མང་པོ་ཞིག་བྱུང་འདུག་གནས་སྟངས་དེ་ལྟ་བུ་ཞིག་བྱུང་བའི་རྗེས་སུ་ཚོང་ལས་ཁང་དེ་དང་སྒྱུ་རྩལ་བ་གཉིས་ཀྱིས་མང་ཚོགས་ལ་དགོངས་སེལ་ཞུས་ཡོད་པ་རེད། འོན་ཀྱང་ཁོར་ཡུག་གི་གནས་བབ་ཀྱི་ངོས་ནས་བཤད་ན་དགོངས་སེལ་ཞུས་པ་ཙམ་གྱིས་དག་ཐབས་མེད་པ་ཞིག་རེད། གང་ཡིན་ཟེར་ན། བོད་ཀྱི་ས་བབ་ནི་ཧ་ཅང་གི་མཐོ་ལ་གྲང་ངར་ཆེ་བས་ཁོར་ཡུག་གི་ལ་གནོད་སྐྱོན་བྱུང་བའི་རྗེས་བསྐྱར་གསོ་ཐུབ་རྒྱུ་ནི་ཧ་ཅང་གི་དཀའ་ལས་ཁག་པོ་ཞིག་ཡིན་པ་གསལ་པོ་རེད། དཔེར་ན་སྤྱི་ལོ་1996་ལོ་རྒྱ་ནག་གི་གློག་བརྙན་བཟོ་སྐྲུན་པ་ཧྥང་ཞེས་པ་ཞིག་གིས་བོད་ཀྱི་རྒྱལ་རྩེ་ཁུལ་དུ་ཡོད་པའི་ཁ་རིག་ལའི་འཁྱགས་རོམ་གྱི་ཐོག་ཏུ་འབར་རྫས་བེད་སྤྱོད་བྱས་ནས་གློག་བརྙན་རིག་གཞུང་གི་རྒྱུག་ཆུ་དམར་པོ། Red River Valley ཞེས་པ་དེ་འཁྲབ་ཡོད་པ་རེད། ད་ལྟ་ལོ་30་ཕྱིན་པའི་རྗེས་སུ་འཁྱགས་རོམ་དེ་དག་སླར་གསོ་བྱེད་མ་ཐུབ་པར་དེ་མུར་ལྷག་ཡོད་པ་རེད། དེ་དང་ཕྱོགས་མཚུངས་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གཞུང་གིས་གནད་དོན་དེའི་ཐོག་ཞིབ་བཤེར་བྱེད་རྒྱུ་ཡིན་པ་བཤད་འདུག་འོན་ཀྱང་ཞིབ་བཤེར་དེ་ཡང་དག་པ་ག་ཚོད་ཡོང་གི་ཡོད་མེད་དེ་བཤད་ཚོད་ཁག་པོ་ཞིག་རེད། དེ་དང་ཕྱོགས་མཚུངས་བོད་ནང་གི་དངོས་ཡོད་གནས་ཚུལ་དེ་ནི། བོད་ནང་ཡོད་པའི་བོད་མི་ཚོས་རང་ཉིད་ཀྱི་དད་མོས་བྱེད་སའི་བླ་མར་མཆོད་མེ་ཞིག་ཕུལ་བ་དང་། ཡང་ན་སྤོས་ཤིག་ཕུལ་བ་ཙམ་གྱིས་རྒྱ་ནག་གཞུང་གིས་ནག་ཉེས་སྣ་ཚོགས་ཤིག་ལ་ཁ་གཡར་ནས་འཛིན་བཟུང་བྱས་པའི་གནས་ཚུལ་རིམ་པ་ཐོན་ཡོད་པ་རེད། དེ་འདྲ་སོང་ཙང་ད་རིང་གི་གནས་ཚུལ་དེའི་ཐོག་ནས་བོད་ནང་ཡང་སྙིང་སུ་ལ་རང་དབང་ཡོད་པ་དང་ཡང་སྙིང་སུ་ལ་རང་དབང་མེད་པ་དེ་ཁ་གསལ་ཆགས་ཡོད་རེད་བསམ་གྱི་འདུག